ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སང་ཡིན་ན་ཉེ་བའི་ལོ་རྒྱུས་ནང་བྱུང་མ་མྱོང་བའི་ཏོག་དབྱིབས་རིམས་ནད་ཀྱིས་འཛམ་གླིང་ས་ཕྱོགས་གང་ས་ལ་ཁྱབ་ནས་མི་རྣམས་ལ་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་རེད་ལ། རྣམ་པ་ཚོས་སྤྱི་ཚོགས་རྒྱང་བཀྱེད་དང་ཁྱིམ་སྡོད་བཀའ་རྒྱ་སྲུང་བརྩི་བྱས་ནས་སྐུ་གཟུགས་བདེ་ཐང་ཡིན་པའི་རེ་སྨོན་ཞུ་གི་ཡོད། ང་ཚོ་ལ་མཚོན་ན་ཡང་སྤྱི་ཚོགས་རྒྱང་བཀྱེད་དང་ཁྱིམ་སྡོད་བཀའ་རྒྱ་གི་འོག་ནས་དེ་རིང་གི་ལེ་ཚན་འདི་ཡང་སོ་སོ་གི་རང་ཁྱིམ་ནས་རྒྱང་སྲིང་བྱེད་ཀྱི་ཡོད། དེ་རིང་ང་ཚོ་ལེ་ཚན་འདིའི་ནང་ཏོག་དབྱིབས་ནད་རིམས་སྐོར་ལ་བོད་ཀྱི་གསོ་བ་རིག་པའི་ཕན་ནུས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོས་བོད་ཀྱི་སྨན་པ་གསུམ་གདན་འདྲེན་བྱས་ཡོད། སྨན་པ་གཅིག་ཡིན་ན་ཟླ་བ་རི་བྲག་ལགས་ཡིན། ཟླ་བ་རི་བྲག་ལགས་ཀྱིས་རྒྱ་གར་དུ་སྨན་གྱི་སྐོར་ལ་སློབ་སྦྱོང་བྱས་ནས་སྨན་པའི་ཕྱག་ལས་ལོ་མང་གནང་ཡོད་པ་དང་། དེང་སང་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་རུ་ཕྱག་ལས་གནང་ཞོར་དུ་གསོ་བ་རིག་པ་ལག་ལེན་བྱེད་བཞིན་ཡོད་པ་རེད། ཉེ་ཆར་ཡིན་ན་ཁོང་ལ་ཏོག་དབྱིབས་ཀྱི་ནད་ཡམས་བྱུང་ནས་དཀའ་ངལ་འཕྲད་འདུག་ར། དེང་སང་ཡིན་ན་དྲག་སྐྱེད་བྱུང་འདུག་སྨན་པ་གཞན་གཅིག་ཡིན་ན་སྨན་པ་གཡང་འབུམ་རྒྱལ་ལགས་ཡིན། ཁོང་གིས་བོད་དང་རྒྱ་གར་དུ་བོད་ཀྱི་གསོ་བ་རིག་པ་སློབ་སྦྱོང་བྱས་པའི་རྗེས་སུ་ལོ་མང་རིང་ལ་ད་སྨན་པའི་ཕྱག་ལས་གནང་ཡོད་པ་རེད། དེང་སང་ཡིན་ན་ཨ་མི་རི་ཀའི་ཝི་སི་ཀོན་སིན་སློབ་གྲྭ་ཆེན་མོའི་ནང་ཕྱག་ལས་གནང་ཞོར་དུ་བོད་ཀྱི་གསོ་བ་རིག་པ་ལག་ལེན་བྱེད་བཞིན་འདུག་ང་ཚོ་བོད་ཀྱི་སྨན་པ་གཞན་གཅིག་ཡིན་ན་ཐོ་ནི་ཐེ་རུ་ཡིན། ཁོང་གིས་བོད་མིང་ལ་རང་བྱུང་ལྷ་མོ་ལགས་ཟེར་གྱི་ཡོད་རེད། ཁོང་གིས་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་གཞུང་སྨན་རྩིས་ཁང་དང་མཚོ་སྔོན་སློབ་གྲྭ་ཆེན་མོའི་གསོ་བ་རིག་པའི་སློབ་གླིང་དུ་བོད་ཀྱི་གསོ་བ་རིག་པའི་སྐོར་ལ་སློབ་ཐོན་བྱས་པའི་རྗེས་སུ་ཨ་མི་རི་ཀའི་ཨེ་མོ་རི་སློབ་གྲྭ་ཆེན་མོའི་ནང་སྐྱེ་ཁམས་རིག་པའི་སྐོར་ལ་འབུམ་རམས་པའི་སློབ་གྲྭ་ཐོན་འདུག་དེང་སང་ཡིན་ན་ཝེ་སི་ཀོན་སིན་སློབ་གྲྭ་ཆེན་མོའི་ནང་སེམས་ཁམས་བདེ་ཐང་ཞིབ་འཇུག་ཁང་དུ་ཕྱག་ལས་གནང་ཞོར་དུ་བོད་ཀྱི་གསོ་བ་རིག་པ་ལག་ལེན་བྱེད་བཞིན་ཡོད་པ་རེད། ཨ་ནི་བོད་ཀྱི་སྨན་པ་གསུམ་དེ་རིང་ང་ཚོ་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། སྨན་པ་ཟླ་བ་ལགས་ཡིན་ན་ད་ནིའུ་ཡོག་ན་ཡོད་རེད། ང་ཚོས་གོ་ནོ་ན་ཁྱེད་རང་ང་ཏོག་དབྱིབས་ཀྱི་ནད་དེ་བྱུང་བྱས་ནས་ད་དེང་སང་ཡིན་ན་དྲག་སྐྱེད་བྱུང་ཤག་ཟེར་ནས་གོ་སོང་། དེང་སང་ག་འདྲ་ཡོད། བཀྲ་ཤིས་བདེ་ལེགས་དཔལ་ལྡན་རྒྱལ་ལགས། ཨ་ནི་ད་ག་ནང་བཞིན་ཕྱག་རོགས་ཨེམ་ཆི་ལགས་ནི་ལྷན་རྒྱས་གཉིས་བཅས། ད་ག་ནང་བཞིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ད་ད་ལྟའི་ཆ་ལ་ཡར་རྒྱས་ཕྱིན་ནས་གཟུགས་པོའི་གནས་སྟངས་འདི་ད་རང་བཞིན་ནང་བཞིན་ཆགས་ཡོང་གི་འདུག་ཨ་ནི་བཀའ་འདྲི་གནང་བ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁྱེད་རང་ཐེངས་དང་པོ་ན་དུས་སྒང་ལ་ཅིག་ནད་རྟགས་འདྲ་བོ་ག་འདྲ་ཡོང་གི་འདུག་ད་དེང་སང་ལ་མི་མང་པོ་ཞིག་ག་དེ་ནད་བསྡད་ཡོད་རེད། ཨ་ནི་ན་ཚ་དེ་ཡིན་པ་ག་འདྲ་བྱས་ནས་ངོ་འཕྲོད་ཀྱི་འདུག་རེད། ད་དང་པོ་དེ་ནད་རྟགས་དེ་མང་ཆེ་དེ་ཡོང་གི་འདུག་བ། ཁོ་ཅིག་གི་སྣ་ཁུག་ཚ་མཁན་འདྲ་བོ། དྲི་མ་མ་བདེ་འདྲ་བོ། ད་ག་ནང་བཞིན་ཨ་ནི་ཅིག་གི་གློ་ཆུང་ཆུང་གློ་ཉུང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 ་འདྲ་བོ་ཏིས་ཏིས་རྒྱག་མཁན་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ་དང་པོ། རེད་རེད་རེད་རེད། ཨ་ནི་ནམ་རྒྱུན་གྱི་ཆམ་པ་འདྲ་བོ་ཅིག་ལ་ཡང་ཆམ་པ་དང་དམིགས་བསལ་གྱི་ད་འདི་ནམ་རྒྱུན་ཆམ་པ་ཡིན་ན་སྣ་ཆུ་འདྲ་བོ་ཐོན་གྱི་རེད་བ། ད་རེས་འདི་ལས་སྣ་ཆུ་མེད་བྱས་སྣ་ཁུག་འདི་སྐམ་བྱས་སྣབས་ཐུག་ཡོད་ཅིག་ནང་ལོགས་ལ་ཕར་འཛུལ་འགྲོ་གི་ཡོད་ཟེར་བ། འོ་འདི་སྣ་ཁུག་སྐམ་ཡོང་གི་འདུག་བ། འོ་འདི་མངོན་རྟགས་ཅིག་རེད་ཤག་རེད་རེད་རེད། སྨན་པ་རང་བྱུང་ལྷ་མོ་ལགས། ད་ལྟ་གི་ད་ནད་ཡམས་འདི་ཡིན་ན་ཅིག་ནད་ཡམས་ཚབས་ཆེན་ཅིག་རེད། དེ་བྱུང་བ་གི་སྨན་དེ་འདྲ་ད་ལྟ་བཟོ་ཐུབ་ཡོད་པ་མ་རེད། ཡང་ན་ཞིབ་འཇུག་ད་བྱས་དང་བྱེད་བཞིན་པ་རེད། ད་ཁྱེད་རང་གིས་ཅིག་བོད་ཀྱི་སྨན་གྱི་སྐོར་ལ་སློབ་སྦྱོང་བྱེད་དུས་སྒང་ལ་བོད་སྨན་གྱི་སྒང་ནས་ར་ཅིག་ད་རེག་དུག་དང་ནད་འབུ་དེ་ཚོ་འགོག་ཡ་གི་བྱེད་ཐབས་དེ་འདྲ་གང་ལ་གང་འཚམ་ཡོད་ཀྱི་རེད། ད་ད་ལྟ་གི་ང་ཚོ་ན་ཚ་འདི་ལ་ཅིག་འགོག་ཡ་གི་ཐབས་ལམ་ག་རེ་ཡོད་པ་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས་དཔལ་ལྡན་རྒྱལ་ལགས། ཨ་ནི་ཁྱེད་རང་འདི་ནས་ཞུ་ནས་ཐུགས་རྗེ་གནང་། ཨ་ནི་གསན་མཁན་ཚང་མ་ད་བཀྲ་ཤིས་བདེ་ལེགས་ཙམ་ནས་ཞུ་གི་ཡོད། ཨ་ནི་དངོས་གནས་བྱས་ན་ད་དེང་སང་ང་ཚོ་དེ་དཔེར་ན་ང་ཚོ་གི་ཞིབ་འཇུག་ཁང་ནང་ན་ཡང་ད་གཙོ་བོ་དེ་ད་འགོ་ནད་སྔོན་འགོག་མ་ལག་ག་ནས་རྒྱབ་སྐྱོར་བྱས་དེ་ད་ང་ཚོ་ཞིབ་འཇུག་གཙོ་བོ་ཅིག་རེད། ཨ་ནི་ང་ཚོ་བོད་སྨན་ནང་ན་ཡང་ད་སྔོན་འགོག་གི་ཐབས་ཤེས་དང་། འགོ་ནད་སྔོན་འགོག་མ་ལག་ག་འདྲས་རྒྱབ་སྐྱོར་བྱས་ཏེ་ད་ཐབས་ཤེས་འདྲ་མི་འདྲ་ཧང་སང་ཡོད་རེད། ཨ་ནི་དེང་སང་ང་ཚོ་ཕྱི་ལུགས་གསོ་རིག་ནང་ན་ཡང་ད་འདི་ཐབས་ཤེས་ཞེ་དྲག་མི་འདུག་ཨ་ནི་ང་ཚོ་རྩད་གཅོད་སྨན་འདི་གཙོ་བོ་བྱས་ནས་ང་ཚོ་དེ་ད་དངོས་གནས་ད་ཐབས་ཤེས་དཔེ་མང་པོ་ཡོད་རེད། ད་ཟས་ཡོད་དུས་སྒང་ལ་ཡང་ད་ག་རེ་ག་རེ་ཐོག་མར་དེ་ཟ་དགོས་རེད། དཔེར་ན་དེ་རྒན་ཟླ་བ་ལགས་དེ་གསུང་ཡ་དང་ནང་བཞིན་ད་ཐོག་མར་གྱི་ནད་རྟགས་དེ་ཚོ་བྱུང་དུས་སྒང་ལ་ཡང་ད་ག་རེ་ཟ་དགོས་རེད། ཨ་ནི་ཆུ་ལུམས་ག་རེ་བསྟེན་དགོས་རེད། དེ་སྒང་ལ་ཡང་ང་ཚོ་ཐང་གི་རིགས་དེ་ཚོ་ད་དཔེ་དམིགས་བསལ་གྱི་གལ་ཆེན་པོ་ཞིག་རེད། ཨ་ནི་ང་ཚོ་ད་དེང་སང་ཨ་རི་ནང་ནས་གནས་སྟངས་ཞེ་དྲག་ཁྱབ་མི་འདུག་ཡིན་ནའི་ལས་ད་སོ་སོ་གི་ཨེམ་ཆི་ཡོད་ན་སོ་སོ་གི་གདན་ས་ཡོད་ན་དེ་ནི་དེ་དཔེ་ཡག་པོ་ཡོད་རེད། ད་ཕན་འབྲས་དེ་དཔེ་ཡག་པོ་ཡོང་གི་འདུག་ལ། རེད་རེད། སྨན་པ་གཡང་འབུམ་རྒྱལ། ད་ཅིག་སྤྱིར་བཏང་གི་ན་ཚ་འདྲ་མི་འདྲ་ཡོང་གི་ཡོད་རེད། ཅིག་སར་ཟེར་ཡ་འདྲ་བོ་ར། ད་ད་ལྟ་ཡིན་ན་ཁོ་རོ་ན་བྷ་རེ་སི་ཟེར་གོ་འདི་རེད། ཅིག་ནད་འབུ་འདི་ཚོ་ནད་འབུ་དེ་ག་འདྲ་སེལ་གི་ཡོད་རེད། ད་ནད་འབུ་ལབ་དུས་སྒང་ལ། ད་ནད་འབུ་ཟེར་དུས་བོད་ཀྱི་གསོ་བ་རིག་པའི་གཞུང་ན་འདི་འདྲ་ཟེར་གི་ཡོད་རེད། ཕུང་བོ། ལུས་ཀྱི་ཕུང་བོ་སྲིན་གྱི་ཕུང་བོ་ཡིན། ཨ་ནི་ད་ལུས་ཀྱི་སྲིན་གྱི་ཅིག་ལུས་འཚོ་ཡ་དང་གནས་ཡ་དང་བྱ་བ་ཐམས་ཅད་ ཅིག་བདེ་དང་མ་བདེ་ཚང་མ་སྲིན་གྱིས་ལས་ཀ་བྱེད་ཀྱི་ཡོད། དེ་མི་ཚད་ང་ཚོ་ཁྲག་ལ་གནས་པའི་སྲིན་འབུ་ཟླུམ་ལ་དམར་བ་ཟེར་དེ་ནི་གཟུགས་པོ་གི་ནང་ལོགས་ན་ཁྲག་གི་ནང་ན་སྲིན་འབུ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ནས་ཡང་ང་ཚོ་ད་ཕྱི་ཁོར་ཡུག་གི་ནང་ན་ཡང་ཅིག་གཉན་ནད་པར་པ་ཏ་ཟེར་ཡ་ཅིག་དེ་འདྲའི་གི་ང་ཚོ་སྲིན་འབུ་དེ་འདྲའི་ད་འདྲ་མི་འདྲ་ཞིག་ཡོད་དུས་ག་ལ། དེ་འདྲའི་རྐྱེན་གྱིས་ད་བོད་ཀྱི་གསོ་བ་རིག་པའི་གཞུང་གི་ནང་ལ་སྲིན་འབུ་ཟེར་ཡ་དང་ཅིག་སྲིན་ཟེར་ཡ་དང་ཨ་ནི་གཉན་ཟེར་དུས་ག་ལ་སྤྱིར་བཏང་སྲིན་འབུ་གི་རིགས་ཅིག་ཡིན་པ་ལ་དེ་ལ་ང་ཚོ་ཚ་བ་གི་ངོ་བོ་ཅིག་ཁྱེར་ཅིག་དེ་འདྲའི་རྐྱེན་གྱིས་ད་དེང་སང་ང་ཚོ་ད་ཕྱི་ལོགས་ནུབ་ལུགས་ཀྱི་གསོ་བ་རིག་པའི་ནང་བཤད་ཀྱི་ཡོད་པ་གི་བྷའི་རུ་སི་ཟེར་ཡ་དང་བེག་ཊི་རི་ཡ་ཟེར་ཡ་དང་ད་ཇེམ་ཟེར་ཡ་དེ་འདྲའི་གི་ཐ་སྙད་ཚང་མ་འུ་ཚོ་བོད་ཀྱི་གསོ་བ་རིག་པ་ནང་ན་སྔོན་མ་ནས་དེ་འདྲའི་གསུངས་ཡོད་པ་རེད། དེ་འདྲའི་གི་ཅིག་གཏན་འབེབས་ཅིག་ཡོད་པ་རེད། ད་དེ་འདྲའི་གི་ནད་འབུ་དེ་ཕར་མིའི་གཟུགས་པོ་ནང་འགྲོ་དུས་སྒང་ལ་ཨ་ནི་ད་མིའི་གཟུགས་པོ་གི་བྱེད་ནུས་དེ་མེད་པ་གཏོང་གི་ཡོད་རེད་བ། ད་དེའི་བྱེད་ནུས་དེ་མེད་པ་གཏོང་ཡ་ལ་ཨ་ནི་མི་སོ་སོ་གི་གཟུགས་པོ་གི་སྟོབས་དེ་རྒྱས་དགོས་ཀྱི་ཡོད་རེད། ག་རེ་རེད། ད་མང་པོ་ཅིག་གིས་བཤད་ན་ཅིག་ད་ལྟ་གི་ན་ཚ་འདི་ཡིན་ན་ར་མི་ཆུང་ཆུང་ཅིག་གཟུགས་པོ་ཡག་པོ་ཡོད་མཁན་གཟུགས་པོ་ལ་སྟོབས་ཡོད་མཁན་དེ་འདྲ་ལ་ཅིག་དཀའ་ངལ་ཡོང་གི་མི་འདུག་ཟེར་དེ་འདྲ་གི་བཤད་ཚུལ་འདུག་ཨ། རེད། ཇི་ལྟར་ང་ཚོ་ལུས་ལ་གནས་པའི་སྲིན་འབུ་དེ་ཡིན་ན་རྣམ་པར་མ་གྱུར་བའི་སྐབས་ལ་ཁོ་ངོ་བོ་མ་འགྱུར་བའི་སྐབས་ལ་ད་ལུས་འཚོ་ཡ་དང་ལུས་གནས་ཡ་དང་དེ་འདྲའི་གི་བྱེད་ལས་བྱེད་དགོས་རེད། ད་རང་བཞིན་གྱི་ཕྱི་གི་རྐྱེན་གྱིས་ཕྱི་རོལ་གྱི་སྲིན་འབུ་དེ་འདྲའི་ངོ་བོ་གྱུར་བ་དེ་འདྲའི་ནད་འབུ་དེ་འདྲའི་ལུས་པོ་ནང་ལ་ཞུགས་ཀྱི་ཞུགས་ཚར་བའི་གཞུག་ནས་ད་ང་ཚོ་ལུས་ཀྱི་སྲིན་འབུ་དེ་ཚོ་ལ་འཁྲུག་གི་འཇུག་དེ་ནས་ད་གཉན་ནད་ཉེན་ཁ་དེ་འདྲའི་ལྷང་ཡོང་ཅིག་དེ་ནས་ད་ནད་དེ་འདྲའི་ལྷང་དགོས། དེ་ཡིན་དུས་སྐབས་ལ་ཨ་ནི་གཟུགས་པོ་གི་ལུས་སྟོབས་དེ་ག་ཚོད་ཀྱི་ཡག་ག་ཡོད་ན་ཟུངས་ག་ཚོད་ཀྱི་སྟོབས་ཆེ་བ་ཡོད་ན་ཅིག་ནད་འབུ་དེ་སྔོན་འགོག་བྱེད་ཡ་དང་བཀག་ཡ་དང་དེ་ལས་རྣམ་པར་རྒྱལ་ཡ་གི་ཐབས་ཤེས་ཅིག་རང་བཞིན་གྱི་ད་ཕྱི་ལུགས་ཀྱི་གསོ་བ་རིག་གི་ནང་ན་ཨི་མུ་ནུ་སི་སི་ཊེམ་ཟེར་གི་འདུག་ནད་འགོག་གི་ནུས་ཤུགས་དེ་ད་སྲུང་སྟོབས་དེ་ག་ཚོད་ཡག་ག་ཡོད་ན་དེ་འདྲའི་གི་ང་ཚོ་ནད་དེ་ཅིག་ནད་འབུ་དེ་མི་འགོས་ཡ་དང་དེའི་གི་ཅིག་ཉེན་ཚབས་མི་ཡོང་ཡ་དང་ནད་གཞི་ཤུགས་ཆེན་པོ་མི་འགྲོ་ཡ་དེ་འདྲའི་གི་ཕན་ཐོགས་ཡོད་རེད། རེད་རེད། སྨན་པ་ཟླ་བ་ལགས། ཁྱེད་རང་ཡིན་ན་བོད་སྨན་གྱི་སྨན་པ་རེད། ཁྱེད་རང་རང་ལ་ན་ཚ་དེ་བྱུང་བ་རེད། ཁྱེད་རང་གིས་ཅིག་བོད་སྨན་གྱི་ཐབས་ཤེས་བྱས་ནས་ཁྱེད་རང་དྲག་སྐྱེད་ཡོང་བ་ཐབས་ཤེས་བྱས་ཡོད་ཀྱི་རེད། ཨ་ནི་བོད་སྨན་གྱིས་ག་རེ་ཕན་གྱི་འདུག་ག་རེ་བྱས་ན་ཕན་གྱི་འདུག་ཁྱེད་རང་ལ། རེད། ད་ང་ཚོའི་གི་སྨན་གཞུང་ནང་ལོགས་ལ་འདི་འདྲ་ཅིག་གསུངས་འདུག་བ། གཉན་མཁྲིས་རླུང་གི་རྟར་ཞོན་ནས་ཨ་ནི་སྣ་སྒོ་ལ་ཞུགས་རེད་ཟེར་ཅིག་གསུངས་ཤག་དེ་ཡིན་དུས་ཙམ་པ་གཉན་ཡོད་པ་ལ་མཁྲིས་པ་བསྡོམས་ཏེ་འགྱོ། མཁྲིས་པ་ཟེར་ན་ད་ཞག་རྩི་ཡོད་འགྱོ་ཅིག་རེད་བ། ད་ཤ་ཁོང་ཚོའི་ཏོག་དབྱིབས་འདི་ལ་ཡ་ནད་འབུ་འདི་ལ་ཞག་རྩི་འདུག་ཟེར་གི་འདུག་བ། བྱས་ཙང་ང་ཚོའི་སྨན་གཞུང་ནང་ལོགས་ལ་སྔས་མ་ནས་ཅིག་གསུངས་ཚར་ཤག་གཉན་མཁྲིས་རླུང་གི་རྟར་ཞོན་ནས་སྣ་སྒོ་ལ་ཞུགས་ཀྱི་རེད། སྣ་བུག་དང་གྲེ་བ་ལ་ཞུགས་ཀྱི་རེད། དེའི་མངོན་རྟགས་དེ་ཚོ་ཨེ་ནི་ཆམ་པ་འདྲ་བོ་ཡོད་རེད་ཟེར་ནས་གཅིག་གསུངས་ཤག་ཡིན་ནའི་དོན་དག་ངོ་མ་དེ་རླུང་རིམས་ཡིན། རླུང་གི་རིམས་ཡིན་གསུངས་ཤག་རེད་རེད་རེད། ད་དེ་ལ་ཅིག་ད་དེ་ལ་ཡ་དེ་ལ་དཔེར་ནས་ཨེ་ནི་ད་ང་ཚོ་གི་ཅིག་གི་ན་ཚ་གི་ད་སྨན་གཞུང་ཁོ་རའི་ནང་ལ་དང་པོ་གཉན་གྱི་རི་བོ་མར་བཤིག་ཡས་ཀྱི་གཙོ་བོ་སྔོན་འགྲོ་སྨན། གཉན་མར་འཇོམས་ཡས་ཀྱི་སྨན་དེ་འདྲ་བཏང་ཡས་བྱས། ཨ་ནི་གཉན་དེ་གཟུགས་པོ་ནང་ལོགས་ལ་ཐོབ་ཡོང་དུས་ཙམ་པ་གཟུགས་པོ་ནང་ལོགས་ལ་རང་སོ་སོའི་སྲིན་འབུ་དང་མཉམ་དུ་ཐོབ་ཡོང་དུས་ཙམ་པ་ཨ་ནི་ཚ་བ་འཕར་ཡོང་གི་ཡོད། ཚ་བ་བཅག་ཡས་ཀྱི་སྨན་མ་འདྲ་ཡོད་རེད། དེ་གིས་བཏང་ཡས་བྱས། ཨ་ནི་ཚ་བ་མར་འཇོམས་འགྲོ་དུས་ཨ་ནི་ད་ག་ནང་བཞིན་གཟུགས་པོ་ནང་རླུང་ཞུགས་ཡོང་དུས་ཟུངས་ཤུགས་དེ་ཡར་གསོ་ཡས་ཀྱི་རིག་པ་འདྲ་བོ་དེ་གིས་གསུམ་གཞི་རྩ་བྱས་ནས་ཨ་ནི་སྨན་བཅོས་བྱས་ཀྱི་རིག་པ་ཅིག་འདུག་བ། ད་འདི། རེད་རེད་རེད། ད་ཉེ་ཆར་ན་ཅིག་སྤྱི་ཚོགས་དྲ་རྒྱ་ར་དེ་འདྲའི་སྒང་ལ་ཅིག་བོད་སྨན་གྱི་དེ་ཕན་གྱི་འདུག་ཟེར་ནས་སྐད་ཆ་ཅིག་ཡོང་གི་ཡོད་རེད། ད་དེ་ཡོང་སྟངས་དེ་ཡིན་ན་རྒྱ་ནག་གི་ཏོག་དབྱིབས་ནད་རིམས་ལ་ཅིག་ལས་དོན་སྒྲུབ་མཁན་གྱི་སྨན་པ་ཆེ་ཤོས་ཀྲོང་ནན་ཧྲན་ཟེར་ཡ་ཅིག་གིས་ད་བོད་པ་གི་སྨན་གྱི་དེ་ཕན་གྱི་འདུག་འདི་ལ་ཅིག་ཕན་ཡ་ལ་ཞིབ་འཇུག་བྱས་ན་ཡག་པོ་བ་རེད། དེ་འདྲ་ཅིག་གསུངས་ཡོད་རེད། ཨ་ནི་རང་བྱུང་ལྷ་མོ་ལགས་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་བོད་སྨན་གྱི་ཅིག་དངོས་གནས་ཕན་གྱི་ཡོད་རེད་པས། ད་ཧ་ཏང་རྒྱལ་ལགས་ད་དངོས་གནས་བྱས་ན་ད་ཕན་གྱི་ཡོད་རེད། ང་ཚོ་དེང་སང་འདི་ད་དངོས་གནས་བྱས་ན་ད་བོད་ནང་ན་ཡང་ཁོང་ཚོ་དེ་གོ་སྐབས་ཞེ་དྲག་བསྐྲུན་མ་སོང་། ཁོང་ཚོ་དངོས་གནས་བྱས་ན་ད་དཔེར་ན་ད་བོད་སྨན་ཡིན་ན་ད་དེ་རྒྱལ་ཁབ་ཀྱི་འཛིན་ཡིག་སྒོ་ནས་རེད། དཔེར་ན་ཁོང་ཚོ་ཕྱི་ལུགས་གསོ་རིག་གི་སྨན་ཁང་བཏང་གི་ཡིན་ན་ཨ་ནི་དེ་ཁོང་ཚོ་དེ་ད་དཔེར་ན་ད་ཟླ་བ་རྫོང་ནང་ལ་ཡང་ཁོང་ཚོ་དེ་བཏང་ཡ་དེ་ད་ཐབས་ཤེས་དང་གོ་སྐབས་ཡོད་རེད། ཡིན་ནའི་དེ་སྤྱིར་བཏང་གི་ན་ཁོང་ཚོ་ཐབས་ཤེས་དེ་བཏང་ཐུབ་མ་སོང་། ཝུ་ཧན་ནང་ན་ནང་བཞིན། ཡིན་ནའི་ང་ཚོ་ཨ་རི་ནང་ལ་ཡང་ད་ནད་པ་མང་པོ་ཅིག་གིས་ཁོང་ཚོ་ག་རེ་བོད་སྨན་བཏང་ནས་ད་རྒན་ཟླ་བ་ནང་བཞིན་ནི་ང་ཚོ་ནིའུ་ཡོག་གི་ཡོང་རྒྱུ་དེ་ཚོ་ཊོ་རོན་ཊོ་གི་ཡོང་རྒྱུ་དེ་ཚོ་ཕན་འབྲས་དཔེ་ཡག་པོ་ཡོང་གི་འདུག་ཨ་ནི་དེང་སང་ང་ཚོ་དེ་ཡིག་ཆ་དང་ཚང་མ་དེ་ཉར་ཡ་དེ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་མ་འོངས་པ་ད་ནད་པ་གི་མྱོང་ཚོར་དང་ཉམས་མྱོང་ཚང་མ་དེ་གྲུབ་འབྲས་ག་ནས་བྱུང་ཡོད་རེད། ང་ཚོ་དེ་ཞིབ་འཇུག་དེ་འཆར་གཞི་དེ་འགོ་བརྩམས་བསྡད་ཡོད་ལ། ལགས། ཡང་ཁ་ཤས་ཅིག་གིས་འདི་ཟེར་གི་འདུག་བ། ད་བོད་སྨན་གྱིས་ཕན་གི་ཡོད་རེད་ཟེར་ན་དངོས་གནས་ཞིབ་འཇུག་བྱས་ནས་ག་རེ་ག་ད་གལ་མ་རེད། ཨ་ནི་རྩ་བའི་ཆ་ནས་བོད་སྨན་མ་འཐུང་བ་ཡིན་ན་མི་དེ་ཚོ་གི་ཁ་ལག་ཡག་པོ་ཟོས། ཨ་ནི་ཅིག་གཟུགས་པོ་དེ་ཚོ་ཡག་པོ་ཡོད་ན་མི་མང་པོ་ཅིག་རང་བཞིན་གྱིས་དྲག་གི་ཡོད་རེད་ཟེར་གི་འདུག་དེ་ཅིག་དེ་གང་ལ་ཅིག་བོད་སྨན་གྱིས་དྲག་གི་ཡོད་པ་དེ་བདེན་དཔང་བྱེད་ཡ་དང་འདི་གིས་འདི་དྲག་གི་ཡོད་ཟེར་ཡ་ཅིག་ད་ལྟ་ཞིབ་འཇུག་བྱེད་ཡ་དེ་ད་གལ་ཆེན་པོ་ག་འདྲ་ཅིག་མཐོང་གི་འདུག་ད་དངོས་གནས་བྱས་ན་ད་ཞིབ་འཇུག་གི་སྡེ་ཚན་ད་འདྲ་མི་འདྲ་ཡོད་རེད། ཨ་ནི་ཞིབ་འཇུག་གི་སྡེ་ཚན་གཅིག་ནང་ན་ད་སྨན་སྦྱོར་སྒང་ནས་ད་སྨན་སྦྱོར་གྱི་ཆེད་ལས་དེ་ལྟ་དགོས་རེད། ད་དེའི་ཕྲ་ཕུང་ནང་ལ་དཔེར་ན་བྷའི་རུ་སི་དེ་པེ་ཊི་རི་ཌི་ཤི་ནང་ལ་འཛུལ་ནས་དེ་ནི་ག་འདྲས་སེ་ཕན་ཡོད་རེད། ད་ཅིག་དེ་བྱས། ད་ནད་པ་ཡིན་ན་དཔེར་ན་དེ་ཀྲུང་ནན་ཧྲན་ཁོང་གིས་ཝུ་ཧན་ནང་ལ་དེ་སྨན་ཁང་དེ་ཚོ་དེ་སྨན་སྣ་ཁ་གསུམ་དེ་བཏབ་ནས་ད་ཆུ་ཕྲན་མཉམ་འཇུག་དེ་ནི་ཁོང་ཚོ་དེ་ནད་ཐོག་སྒང་ནས་ཡང་ད་ཁོང་ཚོ་བྷ་ཡོ་མར་ཀར་སི་དེ་ནད་རྟགས་ཁྲག་གི་སྒྲ་ཆུ་གི་སྒྲ་གཙང་མ་ལེན་ནས་དེ་ནི་དངོས་གནས་བྱས་ན་ད་ནད་འབུ་དེ་ག་འདྲས་ཉུང་བ་བཏང་ཡ་དེ་དང་ཀོན་ཊོལ་དེ་བོད་སྨན་མ་བསྟེན་རྒྱུ་དེ་ཚོ་ག་རེ་ག་རེ་འགྲན་བསྡུར་བྱས་ནས་ད་ཁོང་ཚོ་དེ་ཚོད་ལྟ་བྱེད་ཐུབ་རེད། དེ་ནི་ང་ཚོ་གྲུབ་འབྲས་ཡག་པོ་ཅིག་དངོས་གནས་བྱས་ན་ད་ད་ཐུབ་རེད། སྨན་པ་ཟླ་བ་ལགས། འདི་ད་ན་ཚ་ཀོ་རོ་ན་བྷའི་རུ་སི་ད་ལྟ་གི་ཏོག་དབྱིབས་ནད་དུག་གི་ནད་འབུ་དེ་གཟུགས་པོའི་ནང་ཕར་འགྲོ་དུས་སྒང་ལ་ད་རང་བཞིན་གྱི་ཅིག་ཆུ་ཏོ་རྒྱག་ཡ་དང་རླུང་རྒྱུ་ལས་ཡོང་དུས་སྒང་ལ་ད་དེ་ཉེན་ཁ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། ད་ཡང་བོད་པ་གི་སྨན་པ་མང་པོ་ཅིག་གིས་དེང་སང་སྤྱི་ཚོགས་བརྒྱུད་ལམ་གྱི་ནང་དེ་ཅིག་སྔོན་འགོག་བྱེད་ཡ་གི་ཐབས་ཤེས་ཡོད་རེད་ཟེར་མང་པོ་བཤད་ཀྱི་འདུག་སྔོན་འགོག་གི་ཐབས་ཤེས་དངོས་གནས་ཡོད་རེད་པས། ད་དེ་གཟུགས་པོ་ནང་འཛུལ་ཕྱིན་ནས་དྲག་སྐྱེད་ཡོང་ཡ་གི་ད་སྨན་པ་གི་ཕན་ཁོ་ན་ད་ཅིག་འགོག་ཡ་གི་ཐབས་ཤེས་ཅིག་དངོས་གནས་བོད་སྨན་གྱི་ནང་ནས་བྱེད་ཐུབ་ཀྱི་ཡོད་རེད་ པས། རེད། ད་སྔོན་འགོག་ཐབས་ཤེས་དེ་ཏན་ཏན་ཡོད་ཐག་ཆོད་རེད། ཡིན་ནའི་ད་ན་ཚ་ག་རེ་ཡིན་ནའི་སྔོན་འགོག་བྱས་དེ་གལ་ཆེ་ཤོས་རེད་བ། བཅོས་ཐབས་ལས་སྔོན་འགོག་གལ་ཆེ་ཡིན། ང་ཚོའི་སྨན་གཞུང་ནང་ལ་དང་པོ་ཁོ་ནས་མི་ན་བར་ན་བར་འདོད་པ་གིས་གསོ་བ་རིག་པའི་མན་ངག་རྒྱུད་ལ་བསླབ་པར་བྱའོ། ན་བར་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་རྒྱུད་ལ་བསླབ་པར་བྱའོ་ཟེར། དང་པོ་མི་ན་བར་གནས་པ་དེ་ཉིད་དེ་གསོ་བ་རིག་པ་བསླབ་པར་བྱའོ་ཟེར་དུས་སྔོན་འགོག་ཆེད་དུ་དེ་གསུང་གི་ཡོད་རེད་བ། བྱས་ཙང་སྔོན་འགོག་དེ་གལ་ཆེན་པོ་རེད་ཤག་ད་ཡིན་ནའི་ང་ཚོ་སྐབས་སྐབས་འདི་ཅིག་འདུག་བ། ལྷོད་ཡངས་ཤོར་ནས་ཨ་ནི་ཅིག་གི་ག་རེ་ཟེར་བ། ན་ཚ་དངོས་གནས་སྒང་ལ་ཐུག་ཡོང་དུས་ཙམ་པ་ང་ཚོ་མི་ཚང་མས་ཡང་ལྷོད་ཡངས་ཤོར་གྱི་ཡོད་རེད་བ། ད་དེའི་རྐྱེན་བྱས་ནས་ཡང་ན་ཚ་འགོས་ཁྱབ་འགྲོ་ཡ་དེ་ཏིས་དཀའ་ངལ་འཕྲད་ཀྱི་ཡོད་རེད་བ། མ་ད་འདི་རེད་བ། ན་ཚ་སྔོན་འགོག་བྱེད་ཡ་ཟེར་ཡ་དེ་ངས་སྔོན་འགོག་བྱེད་ཡ་ད་གལ་ཆེན་པོ་རེད། ད་སྤྱིར་བཏང་གི་མི་གིས་བཤད་ན་ཁ་རས་རྒྱག་དགོས་རེད། ལག་པ་འཁྲུད་དགོས་རེད། མི་ཕར་ཟ་ཐུབ་ཡོད་མ་དེ་སྔོན་འགོག་ཅིག་རེད། ཡང་བོད་པ་གི་སྨན་པ་ཁ་ཤས་ཅིག་གིས་སྨན་དེ་དེ་འདི་འདྲའི་ཟ་ཡིན་ན་ན་ཚ་དེ་ཕོག་གི་མ་རེད་ཟེར་དེ་འདྲའི་བཤད་གི་འདུག་བ། དེ་ཚོ་ག་འདྲ་ཡིན་ན། ད་རེད། སྔོན་འགོག་ལ་ཡ་དཔེར་ན་ང་ཚོ་གི་རིམས་སྲུང་རིལ་བུ་ཟེར་དེ་འདྲ་ད་ད་ག་ནང་བཞིན་གི་ཡང་ཅིག་སོ་སོའི་སྒོ་བསྡམ་ཡས་དེ་འདྲ་ཡོད་རེད། ད་དེ་ཚོ་གལ་སྲིད་སོ་སོ་བེད་བཀག་མ་ཐུབ་ཡིན་ནའི་ན་ཚ་ཞི་ཡང་ཡོང་ཡ་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་ལ་རང་བྱུང་ལྷ་མོ་ག་རེ་དགོངས་གི་འདུག་དེ་སྐོར་ལ། རང་བྱུང་ལྷ་མོ་གི་དེ་སྐོར་ལ་ག་རེ་བསམ་གི་འདུག་ཨ་ལས་ལགས། ད་དངོས་གནས་བྱས་ན་ང་ཚོ་བོད་སྨན་ད་རང་བོད་ལུགས་གསོ་རིག་ནང་ལ་ཡང་ད་དཔེར་ན་དེ་ཁ་རས་རྒྱག་ཡ་དེ་དང་མི་ལ་པར་རྐྱང་བཏང་ཡ་དེ་དང་ཚང་མ་དེ་ཡོད་པ་རེད། ཨ་ནི་ང་ཚོ་དེ་ད་པགས་ལ་བཀྲམ་ཞིང་ཤ་ལ་འགེབས་པ་དང་ཚ་རེག་གི་ཞིམ་པོ་ལ་ཞེན་པ་དང་མདུན་ལ་བབས་ཤིང་མི་མཐུན་ལུང་པ་གྱོན། ང་ཚོ་པགས་དེ་ད་མ་བཀྲམ་ནས་ཡིན་ན་པགས་ལ་མ་འཛུལ་ནས་ཡིན་ན་དེ་ནི་སྔོན་འགོག་ད་རང་དེ་རེད། ཨ་ནི་དེ་སྒང་ལ་ཡང་ང་ཚོ་དཔེར་ན་དེ་ད་ནད་འགོག་མ་ལག་ལ་ཡིན་ན་ད་འགོས་ནད་སྔོན་འགོག་མ་ལག་དེ་ཨི་མིའུན་སིས་ཊེམ་སྟོབས་སྐྱེད་ནས་ད་དྲང་པོ་བཤད་ནས་ད་ནད་འབུ་སེལ་མཁན་སུ་རེད་ལབ་ནས་ཡིན་ན་ང་རང་ང་ཚོ་གི་གཟུགས་པོ་དེ་རེད། ང་ཚོ་གི་ཨི་མིའུན་སིས་ཊེམ་དེ་འགོས་ནད་སྔོན་འགོག་མ་ལག་ད་རང་གི་ད་བྱེད་པ་པོ་དེ་རེད་ར། ཨ་ནི་ང་ཚོ་དེ་སྟོབས་སྐྱེད་ནས་ད་སྨན་ཡག་པོ་ཟོས་ནས་ད་དཔེར་ན་ལ་ཉེ་ན་ཚ་ག་རེ་ཡོད་རེད་དེ་ད་རང་དེ་ཟས་སྤྱོད་སྨན་ད་རང་བྱས་ནས་ད་རང་དེ་སྔོན་འགོག་མ་ལག་དེ་བྱེད་ཆགས་ཀྱི་རེད་ལ། རེད་རེད། སྨན་པ་ཡང་པོ་རྒྱ་ཁྱེད་རང་ག་རེ་གསུངས། ད་ངས་དྲི་བ་དེ་མང་ཞིག་ནས་སྔོན་འགོག་དེ་བོད་པ་གི་སྨན་ད་ཅིག་དེ་འདྲའི་དེ་འདྲའི་ཟ་ཡིན་ན་ན་ཚ་དེ་འགོས་གི་མ་རེད་ཟེར་དེ་ཚོ་ག་འདྲ་ཡོང་བ་ན། སྤྱིར་བཏང་དངོས་གནས་ད་གི་ད་ངོ་མ་སར་སི་སྐབས་ལ་ཡིན་ན་རེད། དེང་སང་གི་ད་གི་ཏོག་དབྱིབས་ནད་འབུ་སྐབས་ལ་ཡིན་ན་རེད། ད་བོད་ནང་དང་ཕྱི་གཉིས་ཆ་གི་ད་གི་རིམས་སྲུང་རིལ་བུ་དང་ནག་པོ་དགུ་སྦྱོར་དེ་འདྲའི་བཟོས་ནས་སྦྱར་ནས་ད་འགྲེམས་སྤེལ་གནང་ཡོད་པ། མི་མང་མང་ཚོགས་ཀྱིས་བེད་སྤྱོད་བཏང་ཡོད་པ། ད་གཙོ་བོ་དངོས་གནས་ད་མི་མང་ང་ཟིག་གི་ཅིག་དེ་དག་ནས་ཕན་ཐོགས་པའང་དྲི་མ་མནམ་པ་ཙམ་གི་ཅིག་ནད་འབུ་འགོག་ཐུབ་པ་དེ་འདྲའི་བསམ་བློ་ཡོད་པ་རེད། དེ་ཡིན་ན་ཡང་གཙོ་བོ་ང་ཚོ་སེམས་ཁམས་ལ་རག་ལས་ཀྱི་འདུག་བ། མི་སེམས་ཁམས་དེ་དངོས་གནས་བརྟན་པོ་ཅིག་དང་མཁྲེགས་པོ་ཅིག་དང་སྲ་མོ་ཅིག་ཡོད་ན་ཁོ་རང་བཞིན་གྱི་ལུས་སྟོབས་དེ་ཅིག་བརྟན་པོ་དང་སྟོབས་དང་དེ་འདྲའི་སྐྱེ་ཡོང་དུས་ག་ལ་ནི་རང་བཞིན་གྱི་ཅིག་ནད་འབུ་དེ་ཅིག་སྔོན་འགོག་བྱེད་ཐུབ་ཡ་དེ་ཕན་ཐོགས་ཀྱི་ཡོད་རེད། ཡང་གཞན་པ་ང་ཚོ་ད་སྨན་གཞན་པ་དང་འདྲ་མང་སྦྱོར་ཟེར་ཡ་ཅིག་ཡོད་རེད། མང་སྦྱོར་ན་དུག་ནད་ཀུན་ལ་མང་སྦྱོར་ཆེན་པོ་མཆོག་ཟེར་ཡ་ཅིག་ཡོད་རེད། སྤྱིར་བཏང་གི་ཡང་མང་སྦྱོར་དེ་འདྲའི་བཏང་ཡ་ན་ལུས་ཀྱི་ཅིག་ནད་འགོག་གི་ནུས་ཤུགས་སྐྱེ་ཡ་དེ་འདྲའི་ཕན་ཐོགས་ཀྱི་ཡོད་རེད། ཡང་དུག་སྲིན་ཀུན་ལ་ག་རེ་གཉན་སྲིན་ཀུན་ལ་བྱ་ཁྱུང་ངང་པ་མཆོག་ཟེར། བྱ་ཁྱུང་ངང་པ་ཟེར་ཁྱུང་ང་ཟེར་ཡ་ཅིག་ཡོད། ཁྱུང་ང་དེ་ཡང་ཕན་ཐོགས་ཀྱི་ཡོད་རེད། དེ་འདྲའི་གི་ཡང་ང་ཚོ་ཅིག་ ནད་མུག་སྔོན་འགོག་དེ་འདྲའི་ཕན་ཐོགས་ཀྱི་ཡོད་རེད། ད་གཅིག་ལ་དེང་སང་ང་ཚོ་སྤྱི་ཚོགས་ནང་ན་ཅིག་མང་པོ་ཅིག་གི་ད་ལྟ་ཐང་ཟེར་ཡ་མཐོང་གི་བསྡད་ཤག་ད་སྤྱི་ཚོགས་ཀྱི་བརྒྱུད་ལམ་ནང་ན་ཅིག་ཐང་དེ་ཁྱབ་བསྒྲགས་མང་པོ་ཅིག་གནང་ཅིག་ཡིན་ན་ཐང་ཟེར་ཡ་དེ་ང་ཚོ་ཆམ་པ་དེ་ཅིག་ན་ཚ་ནས་ཚ་བ་འདྲ་ཅིག་འཕར་ནས་དེ་འདྲའི་གི་ཅིག་བཏང་ན་ཡག་ག་ཡོད་པ། དེ་མ་གཏོགས་ཡང་ཁ་ཤས་ཅིག་གི་མང་ཆེ་བ་ཇ་ནང་བཞིན་གཏོང་གི་འདུག་བ། གཏོང་བ་ཡིན་ན་ཁོ་ཅིག་སྨན་གྱི་རང་བཞིན་ཐང་གི་རང་བཞིན་དེ་བསིལ་བ་རེད། ཡིན་དུས་ག་ལ་ཁོ་ཕོ་བའི་མེ་དྲོད་ལ་གནོད་ཡ་དང་། དེ་ནས་གྲང་གཞི་ལ་གནོད་ཡ་དང་། གྲང་རླུང་ལ་གནོད་ཡ་དེ་འདྲ་ཡིན་དགོས། ད་ཇ་ནང་བཞིན་འཐུང་མ་དགོས་པ་ཅིག་ཡིན་ན་ཐང་དེ་ཚོ་ང་ཚོ་ཆམ་པ་གི་ནད་རྟགས་བྱུང་ཚར་བ་ཡིན་ན་ཐང་དེ་ཚོ་འཐུང་ན་ཡག་ཡོད་རེད། རེད་རེད། སྨན་པ་ཟླ་བ་ལགས། ཁྱེད་རང་ད་ལྟ་གི་ད་ཏོག་དབྱིབས་ཀྱི་ནད་བྱུང་བའི་ནད་པ་དེ་འདྲའི་ཁ་ཤས་ལ་ལྟ་མྱོང་ཟེར་ནས་ཁ་སང་གསུངས་སོང་། ནད་པ་དེ་ཚོ་ལ་ཅིག་དཀའ་ངལ་ག་འདྲས་འདུག་ཁྱེད་རང་གི་ལྟ་དུས་སྒང་ལ་ཅིག་ནད་རྟགས་ར་དེ་ཚོ་ངོས་འཛིན་བྱས་ནས་ནི་སྨན་འདྲ་དེ་ག་རེ་སྤྲོད་ཀྱི་ཡོད། རེད། ད་ནད་པ་དེ་ཚོ་མང་ཆེ་དཀའ་ངལ་ད་གཅིག་པ་འདྲ་བོ་རེད། ད་དེ་གྲྭ་པ་དེ། ནད་པ་ནད་རྟགས་དེ་ཚང་མ་འདྲ་བོ་འདྲ་བོ་རེད། ད་གང་ལྟར་དང་པོ་ཚ་བ་འཕར་ཡས་བྱས། གློ་རྒྱག་ཡས་བྱས། ཨ་ནི་སྟོད་ན་ཡས་དང་། ཨ་ནི་མགོ་ལ་གཟེར་རྒྱག་ཡས་འདྲ་བོ་དེ་ཚོ་རེད་ཤག་གཙོ་བོ་ད་ད་ག་རང་རེད་འདུག་བ། ནད་རྟགས་དང་པོ་ཡོང་སྟངས་དེ། དེ་ནས་མར་ཨ་ནི་གློ་བ་ནང་འགྲོ་དུས་ཙམ་པ་ཨ་ནི་གློ་བ་ནང་ལོགས་ཅིག་ཡོད་རེད་བ། ཨ་ནི་ཚ་བ་གྲང་ཚད་ཀྱི་ནད་རྟགས་དེ་ཚོ་མང་སྟོན་ཡོང་གི་རེད་བ། ཨ་ནི་གཅིག་ལ་འདི་རེད་ཤག་ད་མདོ་སྨན་གྱི་ནང་ལ་ནད་ཀྱི་ངོས་ནི་རྟགས་ལ་གསུངས་ཟེར། ད་ནད་ཀྱི་རྟགས་ལ་བརྟེན་ནས་ད་ནད་དེ་ངོས་བཟུང་དུས་ག་ལ་དངོས་གནས་ད་གི་ནད་ཡམས་ཏོག་དབྱིབས་ཀྱི་ནད་ཡམས་དེ་ཡང་ཅིག་ཚ་བ་འཕར་ཡ་དང་། གློ་རྒྱག་ཡ་དང་། དེ་ནས་ཅིག་ལུས་པོ་ཅིག་ཐང་ཆད་ཡ་དང་། དེ་ནས་གཟུགས་པོ་གྲང་ཤུམ་རྒྱག་ཡ་དང་དེ་འདྲ་ཡིན་དགོས་འདུག་དེ་འདི་ག་ལ་བོད་སྨན་གྱི་གཞུང་གི་ནང་ལ་ད་ཆམ་རིམས་དང་གཉན་ཚད་ཀྱི་ནད་རྟགས་ད་ནང་བཞིན་གཅིག་པ་ཡོད་རེད། དེ་འདི་ག་ལ་ང་ཚོ་ད་སྲིན་འབུ་ཁོ་ཏོག་དབྱིབས་ཀྱི་ནད་འབུ་ད་ནད་གསར་བ་རེད་དེ། རྒྱུ་དེ་གསར་བ་རེད་དེ། ན་ཁོ་ནད་རྟགས་དེ་བོད་སྨན་གྱི་གཞུང་ནང་ན་སྔ་མ་ནས་གསུངས་ཚར་དུས་ག་ལ་སྨན་བཅོས་དང་ད་རིམ་པ་བཞིན་ད་ད་བ་སི་སྨན་བཅོས་ཅིག་སྨན་འདི་ཅིག་སྤྲད་ཕ་གི་སྤྲད་མ་ཡིན་པ། སྨན་གྱི་གཞུང་ནང་ན་དང་པོ་གཉན་གྱི་རི་བོ་བསྙིལ། བར་དུ་ཚ་བའི་མེ་དཔུང་བསད། ཐ་མ་རླུང་གཅིག་གིས་སྟོབས་གསོ་ཟེར། དེ་འདྲའི་གི་ད་གོ་རིམ་བཞིན་དུ་རིམ་པ་ཡོད་རྒྱུ་དེ་འདྲའི་ཅིག་ཡོད་པ། དེ་འདྲའི་ག་ལ་ད་སི་ཅིག་བོད་སྨན་གྱི་སྨན་ཅིག་སྤྲད་ཕ་ཅིག་སྤྲད་འདི་ཅིག་སྤྲད་དེ་འདྲའི་བྱས་ཐབས་དེ་འདྲའི་ཅིག་མ་རེད། རེད། ཐོ་ཉི་ལགས་ག་རེ་དགོངས་ཀྱི་འདུག་དེ། ད་དེ་ཡང་དེ་ཅིག་ཞུ་དགོས་བསམ་སོང་། ང་ཚོ་དེ་ཞིབ་འཇུག་ཁང་ནང་ལ་ཡང་དེ་དབང་རྩའི་རིག་པ་གི་ཚན་རིག་པ་དེ་རི་ཆར་ཌེ་ཝིཌ་སན་གྱི་གཙོ་བོ་ཅིག་རེད། ཨ་ནི་ང་ཚོ་སེམས་ཚོར་ཚོགས་པ་ནང་ལ་ཡང་དེ་དབང་རྩའི་རིག་པ་དེ་སྐོམ་རྒྱག་ཡ་གི་ད་འགོ་ནད་སྔོན་འགོག་མ་ལག་ག་རེ་ག་རེ་ཕན་འབྲས་དེ་ཡོད་རེད། དེ་ང་ཚོ་ཞིབ་འཇུག་དེ་ནང་ལ་ཡང་དེ་དཔེར་ན་ང་ཚོ་ཞིབ་འཇུག་ད་ལྟ་རང་དེ་དབུགས་འཚང་ཡ་གི་ནད་པ་དེ་ཚོ་ཁོང་ཚོ་དེ་mindfulness འདྲ་པོ་བྱས་ཏེ་ད་བློ་སྦྱོང་ནང་བཞིན་སྐོམ་རྒྱག་དུས་སྒང་ལ་ད་འགོ་ནད་སྔོན་འགོག་མ་ལག་ག་འདྲས་ཕན་ཐོགས་ཡོང་ཡ་དེ། ད་ནི་དབུགས་འཚང་ཡ་དེ་ཇེ་ཉུང་བཏང་ཡ་དེ་ཐབས་ཤེས་ག་རེ་ཡོད་རེད། ནི་ཕན་འབྲས་དཔེ་ཡག་པོ་ཡོང་གི་འདུག་ཨ་ནི་ང་ཚོ་སྨན་རྫས་དེ་གཅིག་པ་མ་ཡིན་པ་དེ་ད་གཟུངས་སྔགས་དང་ཡིན་ན་ད་དེ་གཙང་མ་དེ་ཉམས་ཞིབ་བྱས་ནས་དང་དཔེར་ན་རླུང་བུ་ཡ་དེ་ད་ང་ཚོ་དེ་རྩ་བ་འབར་གི་འབར་ཡོང་གི་རེད་ར། ཨ་ནི་རླུང་དེ་ག་འདྲས་མ་གནོད་ཡ་དེ་ཐབས་ཤེས་ཧང་སང་ཡ་ཁྱད་ཆོས་པ་རེད། དེ་ནུབ་ཕྱོགས་གསོ་རིག་ནང་ནས་ད་ད་ལྟ་རང་དེ་ཞིབ་འཇུག་བྱས་ཏེ་འགོ་བཙུགས་པ་རེད། ནི་ང་ཚོ་བོད་སྨན་ནང་ནས་ད་ལོ་རྒྱུས་དཔེ་ཆེན་པོ་དེ་འདྲ་དེ་རྟོགས་བསྡད་ཡོད་རེད་ལ། ལགས་སོ། ད་ད་ལྟ་གི་ཏོག་དབྱིབས་ཀྱི་ནད་ཡམས་འདི་ག་ས་ག་བ་ཁྱབ་དུས་སྒང་ལ་ཁྱེད་རང་ཚོ་ས་གནས་དུ་བ་ར་གང་ལ་གང་འཚམ་ཡོད་ཀྱི་རེད། དེ་དུས་སྒང་ལ་ཅིག་ད་ཁྱེད་རང་ཚོ་བོད་པ་གི་སྨན་པ་ཡིན་ཙང་ཡང་ཕྱི་རྒྱལ་གྱི་མི་དེ་ཚོ་ཡོང་བ་ཅིག་འབྲེལ་གཏུག་བྱེད་ཡིན་དེ་འདྲ་ཡོང་གི་འདུག་བས། ཡང་བུ་འདྲ། དེ་འདྲ་ཡོང་གི་འདུག་ད་ཕྱི་རྒྱལ་གྱི་ནུབ་ཕྱོགས་ཀྱི་མི་དེ་འདྲས་ད་ཆི་ཁ་གོ་ན་ཡོད་པ་རེད། ཝིས་ཀོན་སིན་ནང་ལ་ཡོད་པ་རེད། ཁོ་རང་ཚོ་གི་ད་དང་པོ་ནས་ཏོག་དབྱིབས་ཀྱི་ནད་ཡམས་དེ་ག་ས་ག་བ་ཁྱབ་ཅིག་ཁོ་རང་ཚོ་ལ་དངངས་སྐྲག་འདྲ་ཅིག་ཞེད་སྣང་ཅིག་ཡོང་ཅིག་ཨེམ་ཆི་ལགས་ད་དེ་འདྲའི་ནད་དེ་འདྲའི་ལྟ་རིན་གི་འདུག་བ། ཨ་ནི་དེ་ལ་བོད་སྨན་གྱི་ཐབས་ཤེས་ག་རེ་ཡོད་པ་རེད། བོད་སྨན་ལ་ཡིད་ཆེས་ཡོད་ལབ་ཅིག་དེ་འདྲའི་གི་ད་ད་གིན་བཤད་པ་ནང་བཞིན་རིན་ཆེན་མང་ཇོ་ཟེར་ཡ་དང་ཁྱུང་ལྔ་ཟེར་ཡ་དང་དེ་ནས་གུར་ཆུང་ཟེར་ཡ་དང་ཨ་ནི་རྟ་སི་དམར་པོ་ཟེར་ཡ་དང་དེ་འདྲའི་ཁོ་ཚོ་ལ་དངོས་གནས་སྤྲད་ཅིག་ཁོ་རང་ཚོས་དེ་འདྲའི་མཐོང་དང་མཐོང་བཞིན་པ་རེད། ད་གཙོ་བོ་ད་སྔོན་འགོག་བྱེད་ད་གཙོ་བོ་ངས་མང་ཇོ་དང་ཅིག་ཁྱུང་ལྔ་དེ་འདྲའི་ཉར་བྱས་ནས་གུར་ཆུང་དེ་འདྲའི་ཉར་བསྡད་ན་ཡག་པོ། རྟ་སི་དམར་པོ་ཟེར་ཡ་དེ་ཡང་ཚ་བ་འདྲ་ཅིག་ཕར་ན་ཚ་འདྲ་ཅིག་ན་ན་ནས་བཏང་ན་ཡག་པོ་དེ་འདྲའི་ཅིག་ལབ་ཅིག་དེ་འདྲའི་གི་ནུབ་ཕྱོགས་ཀྱི་མི་འབྲེལ་བ་བྱེད་མཁན་དེ་འདྲའི་མང་པོ་འདུག་རེད་རེད། ཐོ་ནི་ལགས་ཀྱི་རྩ་ཡོང་གི་འདུག་བས་དེ་འདྲས། ཨོ་ད་ད་ལྟ་རང་ང་ཚོ་དེ་confirm cases ཞེ་དྲག་མི་འདུག་གང་ཡིན་ཟེར་ན་ང་ཚོ་ནད་པ་དེ་བ་ལ་ཡ་ད་ཁོང་ཚོ་དེ་སྨན་ཁང་ལ་ཁ་པར་བཏང་ནས་ཁོང་ཚོ་ཚབས་ཆེན་པོ་མེད་ན་ཡིན་ན་དེ་ནི་ཁོང་ཚོ་དེ་བརྟག་དཔྱད་བྱེད་ཀྱི་མ་རེད། དེ་ནི་ང་རང་གི་ཕྱོགས་ལ་ད་ཕལ་ཆེར་དེ་ནད་པ་10་ཐམ་པ་ད་unconfirmed cases དེ་ཆགས་ཡོད་རེད། ཁོང་ཚོ་ཚང་མ་དེ་ད་ཡག་པོ་ཡོང་གི་འདུག་ཁོང་ཚོ་ཚང་མ་བོད་སྨན་བསྟེན་གྱི་ཡོད་རེད། ད་སྔོན་འགྲོ་དེ་ཁྲོ་ཐང་དང་ཁྱུང་ལྔ་དང་ཚང་མ་དེ་ནི་འབྲུ་ལ་ཡ་ད་ནོར་བུ་འབྲུ་ཐང་དང་དེ་སྐབས་སུ་སྐབས་སུ་དེ་ནི་ཚོ་25་ཚོ་བརྒྱད་པ་དང་མཇུག་ཁ་25་དེ་ཚང་མ་ད་ཡག་པོ་འགྲོ་གི་འདུག་ཁོང་ཚོ་དེ་སྨན་ཁང་ནང་ན་ད་བཞུགས་དགོས་ཡ་ད་བྱུང་མ་སོང་ན། ཨ་ལེ་ལགས་སོ་ལགས་སོ། ཟླ་བ་ལགས། ད་ཁྱེད་རང་ཚོ་ནིའུ་ཡོག་ན་ཡོད་ནོ་གི་གནས་སྟངས་ག་འདྲས་འདུག་ད་མང་པོ་ཅིག་བཤད་ན་བོད་པ་གི་སྤྱི་ཚོགས་ནང་ནིའུ་ཡོག་གི་དེ་ཚབས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གིས་ཅིག་ནད་པ་གཞན་པ་ར་ད་དེ་གི་གནས་སྟངས་དེ་ག་འདྲས་ཅིག་ཡོད་ན། ད་ལྟའི་ཆ་ལ་ད་སྤྱིར་བཏང་གི་བོད་པ་དེ་འདྲའི་སྡུག་པོ་རང་ད་གས་བྱུང་ཡོད་ས་མ་རེད། སྤྱིར་བཏང་ང་ཚོ་གི་བོད་མི་བོད་པ་དེ་ཚོ་གི་སྔ་ས་ནས་རིན་ཆེན་རི་བོ་དང་ད་ནང་བཞིན་ཐང་འདྲ་བོ་དང་ཡང་ཅིག་ཏ་སི་དང་ཁྱུང་ཁང་དང་དེ་འདྲས་མཆོད་ཀྱི་ཡོད་རེད་བ། རེད། དེ་འདྲས་བྱས་ཡང་ཁ་ཤས་རེ་གཅིག་གཉིས་དེ་འདྲས་བྱུང་ཤག་ཉི་མ་14་རིང་པོ་སྡུག་རུས་བྱས་ཡང་མ་ཎི་རང་མང་སྦྱོར་འདྲ་བོ་དང་མ་ཎི་རི་བོ་དུ་མཆོད་ནས་ཨ་ནི་ཡར་མ་ཕྱིན་བྱས་ཡང་དཀའ་ངལ་འཕྲད་ནས་ཉི་མ་14་རྗེས་ལ་སྡུག་རུ་ཕྱིན་ནས་ཨ་ནི་གློ་ཚད་འདྲ་བོ་ཞུགས་ནས་ཡང་སྨན་ཁང་ལེན་རྒྱུ་དེ་འདྲས་བྱུང་ཤག་བྱས་ཙང་ད་དེ་ཚོ་ཚང་མ་ཨེམ་ཆི་དང་འབྲེལ་བ་བྱེད་ཀྱི་བྱེད་ཀྱི་སྨན་མཆོད་དགོས་དེ་གལ་ཆེན་པོ་རེད། དེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་རེད་རེད་རེད། ཐོ་ནི་ལགས། ད་ད་ལྟ་འཛམ་བུ་གླིང་ག་ས་ག་བ་ན་འདི་ལ་སྨན་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཞིབ་འཇུག་གང་ལ་གང་འཚམ་བྱེད་ཀྱི་ཡོད་རེད། ཅིག་བོད་སྨན་ཙམ་མ་རེད། ད་ཅིག་ཚན་རིག་པ་སྐད་གྲགས་ཅན་ད་གས་བྱེད་ཐུབ་ཀྱི་ཡོད་མ་རེད། ད་བོད་པ་གི་སྨན་གི་དེ་ཚོ་ཕན་གི་འདུག་ཟེར་དུས་སྒང་ལ་དེ་ལ་ཅིག་ཞིབ་འཇུག་རང་ཕན་གི་འདུག་ཕན་སྟངས་འདི་རེད་ཟེར་ནས་ཅིག་ར་འཕྲོད་པ་ཅིག་བྱེད་དགོས་ཡ་དེ་སྒྲིག་འཛུགས་ཅིག་གི་སྒོ་ནས་བྱེད་དགོས་པ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ལྟ་ཁྱེད་རང་གིས་ཟེར་ན་དེའི་སྐོར་ལ་གནས་ཚུལ་དེ་འདྲ་ཅིག་བསྡུ་རུབ་བྱེད་དགོས་ཟེར་གསུངས་སོང་བ། ལགས་སོ། ཐུགས་རྗེ་གནང་། ད་རིང་གི་ལ་ད་དངོས་གནས་བྱས་ན་དཔེ་གལ་ཆེན་པོ་མཐོང་གི་ཡོད་ལ། གང་ཡིན་ཟེར་ན་ད་དེང་སང་ད་ང་ཚོ་དེ་ག་རེ་ད་ཨ་རི་དང་བྱང་ཨ་རི་ཁེ་ན་ཌ་ནང་ལ་ཡང་ད་གཅིག་པ་མ་རེད། ཡུ་རོབ་གཅིག་པ་མ་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་ཅིག་དེ་ཚན་རིག་ཁོང་ཚོ་ག་རེ་ག་རེ་ངོས་འཛིན་བྱས་ཡོད་རེད་པས་ད་ཁས་ལེན་གྱི་འདུག་ལ། ཨ་ནི་དེ་ཡིན་ཙང་དེ་ནི་ང་ཚོ་དེ་ཞིབ་འཇུག་ལ་ཁ་ནས་ད་སྨན་བཅོས་རིག་པ་ཡིན་ན་ལས་ད་ནད་ཐོག་སྒང་ནས་ད་ནད་པ་དེ་ཚོ་དེ་གྲུབ་འབྲས་ག་འདྲས་བྱུང་ཡོད་དེ་ད་ཞིབ་འཇུག་བྱས་ན་ཡག་པོ་རེད། ད་གཙོ་བོ་དེ་ང་ཚོ་དེ་རུ་ཁག་ཡག་པོ་ཅིག་དགོས་ཀྱི་ར། དེ་མི་གཅིག་དེ་ད་འདང་གི་མ་རེད། ཨ་ནི་ང་ཚོ་ཚང་མ་ཨེམ་ཆི་ཚང་མ་མཉམ་འབྲེལ་བྱས་ཨ་ནི་ཞིབ་འཇུག་པ་དེ་ད་བསམ་པ་ནང་བཞིན་དེ་ཟུང་འབྲེལ་བྱས་ནས་ཨ་ནི་ད་ནི་ཡག་པོ་ཡོང་གི་རེད་ལ། རེད་རེད། དེ་སྨན་པ་ཡང་བོད་ཀྱི་ཧ་ག་རེ་དགོངས་ཀྱི་འདུག་དེ། དེ་དངོས་གནས་གལ་ཆེན་པོ་དཔེ་རེད། ད་ལྟ་སྒྲིག་འཛུགས་གཅིག་གི་ངོས་ནས་གཞུང་གཅིག་གི་ངོས་ནས་ད་གནོན་ཤུགས་རྒྱབ་བྱས་དེ་འདྲའི་གི་ཅིག་བོད་ཀྱི་གསོ་བ་རིག་པ་ངོས་ནས་ད་གི་ཏོག་དབྱིབས་ཀྱི་ནད་ཡམས་ལ་ཕན་ཐོགས་ཀྱི་ཡོད་མེད་དེ་ཞིབ་འཇུག་གཏིང་ཧུག་པོ་ཅིག་དང་མཐར་ཕྱིན་པ་ཅིག་བྱེད་གལ་ཆེན་པོ་རེད་ཤག་ད་དཔེར་ན་ཉེ་ཆར་ང་ཚོ་རྒྱ་གར་སྨན་རྩིས་ཁང་ངོས་ནས་རྒྱ་གར་གཞུང་གི་སྲོལ་རྒྱུན་གྱི་ལྷན་ཚོགས་ཀྱི་ལས་ཁུངས་དེ་ལ་ནི་ཡི་གེ་བཏང་བྱས་ང་ཚོ་གསོ་བ་རིག་པའི་བོད་ཀྱི་གསོ་བ་རིག་པའི་གཞུང་ནས་ག་འདྲས་སེ་རོགས་པ་བྱེད་ཐུབ་ཀྱི་འདུག་ཕན་ཐོགས་ཀྱི་འདུག་དེ་འདྲའི་གི་ད་ཆ་འཕྲིན་མཉམ་དུ་གང་ཡོང་ཡོང་ཞུ་དགོས་དེ་འདྲའི་བཤད་ཡོད་པ་རེད། ད་བོད་ནང་ལ་ཡིན་ན་དེང་སང་ད་ཏོག་དབྱིབས་ཀྱི་ནད་ཡམས་དེ་ཏོག་ཙམ་ཅུང་མ་འགོ་ཉམས་ཡོད་རེད། ཡིན་ན་ཡང་ལྷ་ས་སྨན་རྩིས་ཁང་ཡིན་ན་རེད། མཚོ་སྔོན་སྨན་ཁང་ཡིན། བོད་སྨན་ཁང་ཡིན་ན་རེད། ཚང་མས་ཡར་ཅིག་འཆར་གཞི་བཟོས་ནས་ད་གི་ལ་རྩི་དགུ་སྦྱོར་ཟེར་ཡ་ཅིག་དང་ནག་པོ་དགུ་སྦྱོར་དེ་འདྲའི་སྒང་ལ་ཚད་དང་ལྡན་པ་གི་ད་དེང་སང་གི་ཚན་རིག་གི་ལམ་ནས་ཞིབ་འཇུག་བྱེད་ཡ་དེ་འདྲའི་འཆར་གཞི་བཏང་གི་བསྡད་ཤག་དེ་འདྲའི་འདི་ག་ལ་དངོས་གནས་གི་ཞིབ་འཇུག་ཚད་དང་ལྡན་པ་དང་གྲུབ་དོན་ཡང་ཡག་པོ་ཡོང་ཡ་དེ་འདྲའི་ཅིག་དངོས་གནས་ད་སྒྲིག་འཛུགས་ལྡན་པ་དང་གཞུང་གི་རང་བཞིན་ངོས་ནས་ཅིག་ཞིབ་འཇུག་བྱེད་ཐུབ་ན་དཔེ་ཕན་ཐོགས་ཀྱི་རེད། རེད། སྨན་པ་ཟླ་བ་ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཡང་ཁྱེད་རང་ད་ཁྱེད་རང་སྐུ་ངོ་མ་ལ་དེ་གི་ན་ཚ་གི་ཉམས་མྱོང་ཡོད་དེ་སྒང་ལ་ད་ཁྱེད་རང་གི་ངོས་ནས་ཅིག་ལམ་སྟོན་འདྲ་མོ་ག་རེ་བྱས་ཡོད། ད་ན་བསྡད་མཁན་དེ་ཚོ་ལ་ཅིག་གདོང་ལེན་བྱེད་དགོས་པ་དེ་ཚོ་ག་རེ་མཐོང་གི་ཡོད། ད་ན་དགོས་ན་བསྡད་མཁན་དེ་ཚོ་རྩ་བའི་མི་གཅིག་གི་བརྟག་དཔྱད་བྱེད་ག་འགྲོ་ཡ་དེ་འབུ་ཡོད་མེད་བརྟག་དཔྱད་བྱེད་ག་འགྲོ་ཡ་དེ་གལ་ཆེ་ཤོས་རེད་ཤག་དང་པོ་ཉིད་དེ་མ་ཡིན་དེ་མ་ཡིན་བྱས་སྡུག་རུས་རྒྱབ་བསྡད་དེ་ནི་དེ་ལྷོད་ཡངས་བྱས་ནས་མི་གཞན་དག་ལ་འགོས་ཡ་དེ་དེ་ནི་སོ་སོ་ལ་དཀའ་ངལ། སྤྱི་ཚོགས་ལ་དཀའ་ངལ། ནང་མི་ལ་དཀའ་ངལ་རེད་འདུག་ག་དང་པོ་བརྟག་དཔྱད་བྱེད་ག་ཕྱིན། དེ་ནས་སྨན་དེ་སུ་ཟ་ཕྱི་ལུགས་ཟ་ག་བོད་ལུགས་ཟ་ག་དེ་སོ་སོ་སོའི་གདམ་ག་རེད། ཨེམ་ཆི་སོ་སོའི་ཨེམ་ཆི་ལ་སྐད་ཆ་དྲིས་ནས་ཨ་ནི་སྨན་ཟ་ན་དེ་འགྲིག་གོ་རེད་བསམ་གི་འདུག་དེ་གཅིག་རེད། ད་ཡིན་ནའི་ད་ལྟའི་ན་ཚ་དེ་ལ་ཡ་གཅིག་ཁ་ཤས་ལ་ཡ་ཚབས་ཆེན་པོ་དཀའ་ངལ་འཕྲད་གོ་རེད། ཁ་ཤས་ལ་དཀའ་ངལ་ཞེ་དྲག་འཕྲད་གི་ཡོད་མ་རེད། ད་ཁ་ཤས་ཡང་བོད་སྨན་ཟས་རྒྱ་སྨན་ཟས་གཉིས་ཀ་ཟས་འཇོག་དེ་འདྲས་བྱུང་རེད། ཁ་ཤས་ཀྱིས་བོད་སྨན་ཅིག་སྔོན་འགོག་གི་ཅིག་སྨན་ཆུང་ཆུང་དེ་འདྲའི་འདྲ་བོ་དེ་འདྲའི་ཟ་དེ་ནས་ཡང་དྲག་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་ད་ལྟའི་དེ་གི་ཉམས་མྱོང་ཅིག་བསགས་ནས་སྤྱི་ཡོངས་ཀྱི་ཉམས་མྱོང་ཅིག་བསགས་ཡོད་རེད། སྨན་པ་དང་ད་ག་ནང་བཞིན་ནད་པ་མང་པོ་ཅིག་ལ་ཉམས་མྱོང་དེ་བསགས་ཡོད་རེད་བསམ་གྱི་འདུག་རེད་རེད། སྨན་པ་ཐོ་ནི་ལགས་ཀྱི་ལམ་སྟོན་འདྲ་བོ་ག་རེ་བྱེད་ཡོད། ད་ནད་པ་ཚོ་ན་ཡོད་མཁན་ཡིན་ན་རེད། ད་ན་ཡག་གི་ནད་རྟགས་དེ་འདྲ་ཡོང་ན་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཁོ་ཚོས། ད་རྒན་ཟླ་བ་གིས་གསུངས་པ་ནང་བཞིན་ད་ཁོང་ཚོ་ཨེམ་ཆི་དེ་འབྲེལ་བ་ཡོད་ན་ར། དེ་ནས་ཨེམ་ཆི་གི་ད་འབྲེལ་བ་བྱས་ནས་ད་ང་ཚོ་དཔེར་ན་དེ་དྲ་ཐོག་ནང་ནས་ད་སྐད་ཆ་བཤད་ནས་ཁ་པར་བརྒྱུད་ནས་ད་སྐད་ཆ་བཤད་ནས་གལ་ཆེན་པོ་རེད། དེ་ནས་ཁོང་ཚོ་དཔེར་ན་སོ་སོ་གི་རང་བཞིན་སོ་སོ་གི་ལུས་ཟུངས་དེ་གནས་སྟངས་ཐོག་ནས་དེ་ནས་དེ་ཟས་དང་སྤྱོད་དེ་ད་གཙང་མ་དེ་ཁོང་ཚོ་དེ་བསླབ་བྱ་རག་གི་རེད། ཨ་ནི་དེ་སྒང་ལ་ཡང་དེ་བོད་སྨན་དང་འབྲེལ་ཡོད་ན་ད་བོད་སྨན་ཧང་སང་ཡ་དེ་ཕན་ཐོགས་ཡོད་རེད། དེ་གཅིག་ཞུ་ཡིན་ན། ལགས་སོ། ཐུགས་རྗེ་གནང་། ཨ་ནི་བོད་ཀྱི་སྨན་པ་ཐོ་ནི་ལགས་དང་གཡང་འབུམ་རྒྱལ་ལགས། ཨ་ནི་ཟླ་བ་ལགས། རྣམ་པ་ཚོ་ཕེབས་ལ་དེ་ཡང་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།